སློབ་མ་གི་སེམས་དེ་ཡིན་ན་དེ་ལྟ་བུ་ཅིག་དགོས་རེད། བླ་མའི་ངོས་ལ་བལྟས་ནས་བྱས་མ་གཏོགས་རང་དབང་དུ་ནས་བྱ་བ་བྱེད་རྒྱུ་ཡོད་མ་རེད། བྱ་བ་བྱེད་རུང་གི་འདུག་མི་འདུག་ཚང་མ་ཐམས་ཅད་བླ་མའི་ངོས་ལ་བལྟས་ནས་བྱེད་དགོས་རེད། རང་དབང་དོར་བྱས་ནས་བླ་མའི་དབང་དུ་གཏོང་བ་དེ། འོ་དེ་ལ་བུ་རྫ་པ་ལྟ་བུ་སེམས། དེ་ཤེས་སོང་བ། དང་པོ་དེ་རེད། སེམས་དང་པོ་དེ་རེད། སེམས་གཉིས་པ་དེ་ཡིན་ན་རྡོ་རྗེ་ལྟ་བུ་སེམས། རྡོ་རྗེ་ཟེར་དེ་ག་རེ་ཟེར་གི་རེད་ཟེར་ན་བརྟན་པོ་ཡིན་པའི་སྐད་ཆ་རེད། རྡོ་རྗེ་ཟེར་དེ་བརྟན་པའི་མིང་རེད་བ། རྡོ་རྗེ་གི་སྐད་དོད་དེ་ལ་བཛྲ་ཟེར་བ་རེད་བ། བཛྲ་ཟེར་དེ་མི་ཕྱེད་པ་ཟེར། མི་ཕྱེད་པ་ཟེར་མཁན་དེ་ཏོག་ཙམ་ཁ་བྲལ་ཡ་མེད་པ་ཟེར། ད་བླ་མ་མ་བསྟེན་ན་མ་བསྟེན་རེད་མ་གཏོགས་བླ་མ་བསྟེན་ཚར་ཡོད་ད་བླ་མ་དང་ཁ་བྲལ་རྒྱུ་ཡོད་མ་རེད། བླ་མའི་སེམས་ལོགས་སུ་བྱས། སོ་སོའི་སེམས་ལོགས་སུ་བྱས། དེ་འདྲ་བྱེད་རྒྱུ་ཡོད་མ་རེད། བརྟན་པོ་ཡག་པོ་བྱེད་དགོས་རེད་ཟེར། དགེ་བཤེས་པོ་ཏོ་བ་ཆེན་པོས་གསུངས་པ་རེད་བ། ང་ལ་ལྟ་ནས་སློབ་མ་རེ་རེ་བྱོན་ཏེ་ཁུར་གནས། རེ་རེ་བྱོན་ཏེ་སྐུ་ལས་ཁུར་བསྒྲིལ། སློབ་མ་རེ་རེ་བྱོན་ཏེ་སྐུ་ལས་ང་རྡོག་སྒྲིལ་རེ་རེ་ཡོང་གི་འདུག་སློབ་མ་རེ་རེ་ཕར་འགྲོ་རེ་བྱས་ན་ང་རྡོག་སྒྲིལ་ཡོང་རུ་འགྲོ་གི་འདུག་ཡིན་ན་ཡང་ཁྱེད་རང་ཚོ་ནས་ཐག་རིང་དུ་འགྲོ་བ་ཡིན་ན་སྐྱོན་ཆེན་པོ་ཞེ་དྲག་བྱེད་ཀྱི་རེད། དེ་འདྲ་མ་བྱེད་ཅིག་ནས་ཐག་ཉེ་རིང་ཚང་པོ་ཡི་སྒོ་ནས་བསྟེན་དགོས་ཀྱི་རེད་ཟེར། དགེ་བཤེས་པོ་ཏོ་བ་གིས་སློབ་མ་ཚོར་བསླབ་བྱ་དེ་བརྗོད་འདུག་ཨང་། དེ་ནང་བཞིན་བྱས་ནས་བརྟན་པོ་ཞེ་པོ་ཅིག་བྱེད་དགོས་པ་རེད། བསྟེན་ཚར་ཞོག་གོ་དེ་ཨ་ནི་སྡིག་པའི་གྲོགས་པོ་ལ་སོགས་པ་དེ་ཚོས་ག་ཚོད་དཀྲུག་ན་དཀྲུག་མི་ཐུབ་མཁན་ཞིག་ཐོག་མ་མ་བསྟེན་ན་མ་བསྟེན་རེད་མ་གཏོགས་བསྟེན་ཚར་ཟིན་ན་མི་ཡིད་མ་ཆེས་པ། ད་ཁྱོད་རང་བླ་མ་དེ་བསྟེན་གྱི་མི་འདུག་བ། དེ་ནས་ཆོས་བྱེད་ཡས་དེ་ཆོས་མ་རེད་ད་ཟེར། ཆོས་དང་འགལ་དེ་གས་དེ་འདྲ་བྱེད་ཀྱི་འདུག་བ་ཟེར། ཨོ་ཁོ་ཡི་ཅི་ཡི་དམ་དེ་ཡིན་ན་ཡི་དམ་བསྡུ་བ་ཅིག་རེད་ད་ཟེར། ཨ་མ་ར་ལོ་ཙཱ་བ་གིས་ཡིན་ན་དཔལ་རྡོ་རྗེ་འཇིགས་བྱེད་རྒྱུད་དེ་གདན་འདྲེན་ཞུ་དུས་སྐབས་ལ་ང་རང་ཚོ་བོད་ཀྱི་བླ་མ་ཚོས་མ་འགག་ཅིག་བྱས་ནས་དེ་ཡི་དམ་ར་ཡི་མགོ་ཅན་ཅིག་བསྟེན་བཞག་དེ་ཁྱོན་ནས་བླ་མ་དེ་བསྟེན་རྒྱུ་ཡོད་མ་རེད་ཟེར། ར་ལོ་ཙཱ་བ་ལ་སུ་གང་ཅིག་བསྟེན་ཆོག་མིན་ཟེར་ཞུ་བ་ལབ་རེད་པ། ལབ་རེད་དེ་ཡིན་ནའི་ར་ལོ་ཙཱ་བ་མཐུ་དང་རྫུ་འཕྲུལ་ཆེ་དྲགས་དབང་གིས་ནི་དཔལ་རྡོ་རྗེ་འཇིགས་བྱེད་རྒྱུད་དེ་དག་པ་བྱེད་ཐུབ་རེད་པ། ཨོ་དེ་འདྲ་བྱེད་བྱས་ནས་སྡིག་པའི་གྲོགས་པོ་དེ་འདྲ་གིས་དཔལ་བླ་མ་དང་རང་ཉིད་བར་དཀྲུག་ཤིང་རྒྱག་བྱས་ནས། ག་ཚོད་དཀྲུག་ཤིང་རྒྱག་ནས་སོ་སོ་བརྟན་པོའི་སྒོ་ནས་བསྡད་བྱས་ནས་ཁོ་ཡི་ཁ་ལ་མ་འགྲོ་བ་བྱས། འོ་དེ་བྱས་པ་དེ་ནི་རྡོ་རྗེ་ལྟ་བུ་སེམས་ཟེར་དེ་རེད། རྡོ་རྗེ་ལྟ་བུ་སེམས་ཟེར་དེ་གཉིས་པ་དེ་རེད། དེ་ཤེས་སོང་ངམ། རྡོ་རྗེ་ལྟ་བུ་སེམས་ཟེར། ད་གསུམ་པ་དེ་ཡིན་ན་ས་ལྟ་བུ་སེམས་ཟེར། ས་ལྟ་བུ་སེམས་ཟེར་ན་ས་ཟེར་དེ་ག་རེ་རེད་ཟེར་ན་ང་ཚོ་ནི་གཡོ་བ་དང་མི་གཡོ་བ་ཚང་མ་ཐམས་ཅད་ས་ཡི་སྟེང་དུ་རེད་པ། སྐྱེ་དངོས་ཡར་སྐྱེ་ཡས་དེ་ས་ཡི་སྟེང་དུ་སྐྱེ་དགོས་རེད། ཕར་ཚུར་འགྲོ་འོང་བྱེད་ཡས་སེམས་ཅན་ཡོངས་སུ་རྫོགས་པ་གང་ག་ས་ཡི་སྟེང་དུ་ཕར་ཚུར་འགྲོ་དགོས་རེད། ང་ལྗིད་ཁོག་ཚ་དྲགས་ཤག་ཟེར་རེད་མ། ང་ཆུ་བ་མི་འདུག་ཟེར་རེད་མ་གཏོགས་ང་ནི་མར་གནས་ཀྱི་འདུག་ཟེར་རེད་མ། དེ་འདྲ་ས་གི་རྩ་ནས་ལབ་གི་མ་རེད་པ། བསམ་པ་ཙམ་ཡང་སྐྱེ་གི་མ་རེད་པ། དེ་འདྲ་བྱས་ནས་བླ་མའི་བྱ་བ་གང་འདྲ་ཅིག་ཡོད་པ་ཡིན་ན་ཡང་ནི་ཁུར་དུ་མི་འགྲོ་བ་བྱས་ནས་རྒྱན་དུ་འགྲོ་བ་ཅིག་བརྩི་དགོས་རེད། འོ་དེ་ལ་ས་ལྟ་བུ་སེམས་ཟེར། ཧ་གོ་སོང་བ། དེ་དགེ་བཤེས་སྤྱན་སྔ་བ་གི་སློབ་མ་ཚོ་དགེ་བཤེས་པོ་ཏོ་བ་མཇལ་ཁ་བཅར་དུས་སྐབས་ལ་དགེ་བཤེས་པོ་ཏོ་བ་བསླབ་བྱ་དེ་བརྗོད་རེད། ང་ཡིན་དེ་ནས་ག་རེ་ཟེར་དགོས་ཡིན་ན། ག་རེ་ཟེར་དགོས་ཡིན་ན། དགེ་བཤེས་དེ་ལྟ་བུ་དགེ་བཤེས་བྱང་ཆུབ་སེམས་དཔའ་དེ་ལྟ་བུ་དང་མཇལ་རྒྱུ་ཡོད་པ་དེ་ཁྱེད་ཚོ་སྐལ་བ་རེ་བཟང་བ་རེད། ད་ཕྱིན་ཆད་ཁུར་དུ་མི་འགྲོ་བ་རྒྱན་དུ་འགྲོ་བ་ཅིག་བྱེད་ཤིག་ཨ་ཟེར་ནས་བསླབ་བྱ་དེ་བརྗོད་དགོས་རེད། ད་ཁུར་དུ་མི་འགྲོ་བ་ཟེར་མཁན་དེ་ང་རང་ཚོ་རྡོག་ཁྲེས་ཅིག་ཁྱེར་པ་ཡིན་ན་ང་རྡོག་ཁྲེས་ཡིན། ང་ཁྲལ་ཡིན་སོང་ཙང་འདྲ་མིན་བྱས་པ་ཡིན་ན་ཁོ་ལྗིད་ཁོག་ཚ་རུ་ཚ་རུ་འགྲོ་གི་རེད་ལ་དཀའ་ལས་ཁག་འགྲོ་གི་རེད་བ། དེ་འདྲ་མ་བྱས་པ་ཅིག་ང་རང་རང་ཡིན་རྒྱན་ཡིན། ང་རང་དོན་དག་ཡིན་སོང་ཙང་འདྲ་མིན་བྱས་པ་ཡིན་ན་དཀའ་ལས་ཁག་ཡ་ཞེ་དྲག་ཡོད་མ་རེད་བ། ཕ་མ་ང་རང་ཚོ་འབྲས་བུ་ཚོགས་ཀྱི་ཞིང་ངོ་ཟེར་ན་མི་འདི་འདྲ་ཡོད་བ། ད་ལྟ་ཁྱོད་རང་ཚོ་སྤུ་གུ་སུ་ཚ་མཐོང་མྱོང་མ་རེད། རྡོ་ལོ་སྐྱོན་སྐྱོན་གྱི་ཁ་མེད་མེད་ཀྱི་གོན་དགོས་རེད། ཨ་ནི་ལག་པ་ནི་ལ་ལྕགས་ཀྱི་རྒྱུག་པ་བས་ཁྱོད་ཚོད་ཅིག་ཁྱེར་ཏེ་ཡོད། ཨ་མགོ་ལ་ཞྭ་མོ་གོན་དགོས་རེད། དབང་པོ་དེ་སྦྱངས་ཅིང་རྡོ་ལོ་དེ་ཁོ་རང་ཕར་ཕུད་ནས་རྡོག་ཁྲེས་ཅིག་བཟོས་ནས་ཁྱེར་བཅུག་གི་ཡོད་ན་ཁོ་རང་ཁྱེར་ཐུབ་ཀྱི་མ་རེད། ལམ་ཁ་ཆད་འགྲོ་གི་རེད། ཡིན་ན་ཡང་ཕར་ཅིག་གོན་ལྕགས་ཀྱི་རྒྱུག་པ་དེ་ལག་པ་ནང་ཁྱེར་ཅིག་འགྲོ་དུས་རང་གི་ཉམས་ཡིན་བསམ་སོང་། ང་རྫིག་པོ་ཞེ་པོ་ཅིག་ཡིན་བསམ་སོང་མ་གཏོགས་ང་རྡོག་ཁྲེས་ཡིན་བསམ་སོང་ནི་མ་རྩ་དྲན་གྱི་མ་རེད་བ་ཁོ། ཨོ་དེ་ཁུར་དུ་མི་འགྲོ་བ་རྒྱན་དུ་འགྲོ་བ་ཟེར་དེ་འདྲ་བྱེད་དགོས་རེད། ད་རེས་སོང་ཡིན་ནི་མི་འགའ་ཤས་འགའ་ཤས་བུད་མེད་འགའ་ཤས་ཟེར་བྱེད་ཀྱི་འདུག་བ། རྒྱན་ཆ་ཞེ་པོ་རྫིག་པོ་དེ་འདྲ་བཏགས་ནས་དེ་བྱས་ཏེ་ལྗིད་ཁོག་ཚ་པོ་ཞེ་དྲག་ཡོད་རེད། ཡིན་ནའི་སོ་སོའི་ལུས་རྒྱན་ཡིན་བསམ་སོང་དྲན་གྱི་རེད་མ་གཏོགས་ང་རྡོག་ཁྲེས་ཅིག་ཁྱེར་ཏེ་ཡོད་བསམ་སོང་དྲན་མི་རྩ་དྲན་གྱི་མ་རེད་བ། ཁོ་རང་ཆ་ཚང་བྱས་ནས་རྡོག་ཁྲེས་ཁྱེར་བཅུག་གི་ཡིན་ན་ང་ལྗིད་ཁོག་ཚ་པོ་འདུག་དེ་འདྲ་ཁྱོར་བ་མི་འདུག་བསམ་སོང་རང་དྲན་གྱི་རེད། ང་ཁྱོར་བ་མི་འདུག་ཟེར་ཟེར་གྱི་རེད། ཡིན་ནའི་ལུས་ལ་ཕར་ཅིག་གོན་ཚར་དེ་རྒྱན་ཆ་ཆགས་འགྲོ་རེད་བ། ཨོ་དེ་ནང་བཞིན་བྱས་ནས་བླ་མའི་ཁུར་གང་འདྲ་ཅིག་ཡིན་པ་ཡིན་ན་རང་གིས་དེ་ནས་ཁུར་དུ་མི་འགྲོ་བ་བྱས་ནས་རྒྱན་དུ་འགྲོ་བ། ང་རང་རང་གི་སྐལ་བ་ཡིན། ང་སྟབས་ཡག་དེ་འདྲ་ཅིག་ལས་ཀ་བྱེད་ཀྱི་བྱུང་བ་དེ་སྟབས་ཡག་སོ་སོ་རང་གིས་བྱས་པ་ཡིན་ན་ཁུར་དུ་མི་འགྲོ་བ་རྒྱན་དུ་འགྲོ་བ་ཟེར། འོ་དེ་བྱས་ནས་དགེ་བཤེས་པོ་ཏོ་བ་གིས་གསུངས་པ་དེ་ནོར་རེད། ད་ཕན་ཆད་ནི་ཁུར་དུ་མི་འགྲོ་བ་རྒྱན་དུ་འགྲོ་བ་གྱིས་ཤིག་ཟེར། འོ་དེ་གསུམ་པ་དེ་རེད། ས་ལྟ་བུ་སེམས་ཟེར། ད་ཁོར་ཡུག་གི་རི་ལྟ་བུ་སེམས་ཟེར། ཁོར་ཡུག་གི་རི་ལྟ་བུ་སེམས་ཟེར་ཡིན་ཏེ་སེམས་ལ་གཡོ་འགུལ་མེད་པ་ཅིག་ སེམས་ལ་དང་པོ་ཅིག་བསྟེན་ཚར་དེ་ནི་གཡོ་འགུལ་མེད་པ་བྱས། དེ་མེད་འགྲོ་དེ་མེད་འགྲོ་སོ་སོ་ནས་ཕར་གཡོ་འགུལ་མེད་འགྲོ། ད་ལྟ་བསྟེན་དགོས་མེད་འགྲོ་སོ་སོ་ནས་བྱས་རྣམ་པ་སྣ་ཚོགས་ཀྱི་སེམས་ལ་དེ་འདྲ་ཡོང་གི་འདུག་བ། ང་རང་ཚོ་སེམས་ལ་འོ་དེ་མེད་པ་བྱས། ཁོར་ཡུག་གི་རིགས་ཟེར་མཁན་དེ་ང་རང་ཚོ་གླིང་བཞི་གླིང་ཕྲན་དང་བཅས་པ་ང་མཐའ་ལ་བསྐོར་དུས་ཀྱི་མཐའ་ཡི་ལྕགས་རི་ཟེར་གྱི་ཡོད་རེད་བ། མཐའ་ཡི་ལྕགས་རི་ཟེར་དེ་འདྲ་ཅིག་བསྐོར་བཞག་ཡོད་རེད། དེ་བརྟན་པོ་ཞེ་པོ་ཅིག་ཡོད་རེད། བརྟན་པོ་ཞེ་པོ་ཅིག་པས་ལྷགས་པ་དེ་འདྲ་བརྒྱབ་ནས་ཁོ་འགུལ་སྐྱོད་ཐེབས་ཀྱི་མ་རེད། གས་ཁོ་འགུལ་སྐྱོད་ཐེབས་ཐུབ་ཀྱི་མ་རེད། མཁྲེགས་པོ་ཅིག་ཡོད་རེད། འོ་དེ་ནང་བཞིན་གྱི་སེམས་ཅིག་དགོས་རེད། དཔེར་ན་དགེ་བཤེས་སྤྱན་སྔ་བ་གིས་རམ་པ་ཟེར་ས་དེ་ནང་ལ་ནི་ཆོས་གསུང་བའི་སྐབས་སུ་ལ། ས་ཆ་དེ་རློན་པ་ཞེ་པོ་ཅིག་ཡོད་ཡིན་པ་རེད། རློན་པ་ཞེ་པོ་ཅིག་རློན་པ་ཞེ་པོ་ཅིག་ཡོད་ས་ས་ཆ་རློན་པ་ཁུལ་ལ་བསྡད་དེ་ཨ་ནི་གྲང་བ་གི་ན་ཚ་ཡོད་མཁན་དེ་ཚོ་ཨ་ནི་གྲང་བ་གི་ནད་དེ་ཡར་ལངས་ནས། དེ་ནས་ག་རེ་ཟེར་དགོས་ཡིན་ན། གཞོན་ནུ་ཡོན་ཏན་གྲགས་ཟེར་མཁན་དེ་ཡིན་པ་རེད། གཞོན་ནུ་ཡོན་ཏན་གྲགས་ཟེར་མཁན་དེ་གྲང་བ་གི་ན་ཚ་ལངས་ནས་ཨ་ནི་ཇོ་བོ་དེ་ཁོ་རང་གི་འཁྲིས་ལ་གྲོགས་པོ་དེ་ལ་ང་ད་རེས་ཨ་ནི་གསུང་ཆོས་དགོངས་པ་ཞུ་དགོས་མི་འདུག་ང་གྲང་བ་གི་ནད་ཞེ་དྲག་ན་གི་འདུག་དེ་གསུངས་དེ་ཁོ་ལ་ཨ་ནི་སྐྱེས་བུ་རོགས་པོ་དེ་གིས་དེ་ལ་གསུངས་བྱས་ནས། རྣམ་པར་རྒྱལ་བའི་ཁང་བཟང་དུ་བསྡད་པ་ཡང་ལན་གྲངས་དུ་མ་ཞིག་བྱས་མྱོང་སྟེ། ཐེག་པ་ཆེན་པོ་བླ་མ་བསྟེན་ཅིང་ཐེག་པ་ཆེན་པོའི་ཆོས་ཉན་པ་ད་རེས་ལས་བྱུང་མ་མྱོང་བའི་བཙུན་སྐུ་འདོད་ཞེས་གསུངས་པ་རེད། འོ་དེ་འདྲ་ཅིག་བྱེད་དགོས་རེད། ང་རང་ཚོ་བས་གཡོ་མི་ཐུབ་པ་སྲིད་དེ་ད། གཞན་གྱིས་གཡོ་བ་ལ་སོགས་པ་བྱེད་མཁན་ཡིན་ན་གཡོ་མི་ཐུབ་པ་བྱས་ནས་བརྟན་པོ་ཅིག་གནས་འདི་ཡ། འོ་དེ་ཁོར་ཡུག་གི་རི་ལྟ་བུ་ཟེར་ཟེར་དེ་རེད། ཁོར་ཡུག་གི་རི་ལྟ་བུ་ཟེར། ཨ་ནི་འཇིག་རྟེན་གྱི་བྲན་ལྟ་བུ་ཟེར། འཇིག་རྟེན་གྱི་བྲན་ཟེར་དེ་མི་ཚང་གཅིག་བྲན་གཡོག་ཅིག་ཉར་དེ་ཡོད་ན་བྲན་གཡོག་དེ་གིས་ཨ་ནི་ལས་ཀ་ཚང་མ་ཐམས་ཅད་ཁུར་དུ་ལེན་གྱི་རེད་བ། བྲན་བདག་ཏུ་ང་སྐྱེས་པ་ཡིན་གསུངས་ས་རྣམས་ཀྱི་དང་ང་ལས་ཀ་དེ་བྱེད་ཀྱི་ཡིན་དེ་བྱེད་ཀྱི་མེད་གསུངས་ས་རྣམས་ཀྱི་རྩ་ནས་དྲན་གྱི་མ་རེད་བ། དེ་ཡིན་ཙང་བླ་མའི་བྱ་བ་ཨ་ནི་ཡག་ཉེས་ལ་མ་ལྟོས་པའི་ཕྱིར་ལས་དགོས་ཀྱི། ཡང་འགའ་ཞིག་འགའ་ཞིག་ཡག་དེ་ང་བྱེད་ཀྱི་ཡིན། ཡག་འདྲ་མི་དེ་འདྲ། ཨ་དེ་འདྲ་བྱེད་ཀྱི་ཡིན་ཟེར། སྡུག་པ་འདྲ་མི་དེ་ཚོ་བྱེད་ཀྱི་མེད་ཟེར། ཨ་དེ་འདྲ་བྱེད་པ་ཡིན་ན་མི་རུང་བ་རེད། ཡག་ཉེས་ག་རེ་བྱུང་པ་ཡིན་ནའི་སོ་སོའི་ཁུར་དུ་ལེན་ལེན་པ་དེ་འཇིག་རྟེན་གྱི་བྲན་ལྟ་བུ་ཟེར་ཟེར། ཨ་ནི་ཕྱག་བདར་བ་ལྟ་བུ་ཟེར་ཟེར། ཕྱག་བདར་བ་ཟེར་དེ་གད་རྒྱག་མཁན་ཟེར་གྱི་རེད། གད་རྒྱག་མཁན་གད་པ། ད་རེས་ཚོ་ཡང་ང་རང་ཚོ་ལམ་ཁ་ནས་གད་རྒྱག་མཁན་འདུག་ཨ། གད་རྒྱག་མཁན་ཡོད་རེད། ཧ་མ་ཡིན་ན་ཨ་ནི་རྩི་པོ་ཏ་ལ་ཟེར་ནམ་གཙུག་ལག་ཁང་ཟེར་ནམ་དེ་ཚོ་ཕྱི་ནང་ནས་གད་པ་ཟེར་གྱི་ཡོད་རེད་བ། འོ་དེ་ཚོ་དྲངས་ཏེ་ཁོ་རང་ཨ་ནི་གད་རྒྱག་བྱས་ནས་གཙང་མ་བཟོ་ཡའི་ལས་ཀ་དེ་རེད་མ་གཏོགས་དེ་ལས་ཀ་དེ་སྡུག་དྲགས་ཤག་ང་བྱེད་ཀྱི་མེད་ཟེར་ཡ་མ་རེད། ཕྱི་ནང་ནས་ལས་ཀ་དེ་བསྐུར་བ་རེད་བ། འོ་དེ་འདྲ་ཡ་ནི་སེམས་ཀྱི་སྒོ་རེད་ཟེར། ང་རྒྱལ་སྤངས་པ་བྱེད། ང་རྒྱལ་མེད་པ། བླ་མ་ལས་ང་དྲག་གི་ཡོད་གསུངས་སོ་རྣམས་ཀྱི་ང་རྒྱལ་སྤངས་ཀྱི། ང་རྒྱལ་གྱིས་དེ་འདྲ་བྱེད་རྒྱུ་ཡོད་མ་རེད། རྒྱལ་བ་འབྲོམ་སྟོན་པ་གིས་ང་རྒྱལ་གྱི་གོང་བུ་ལ་ནི་ཡོན་ཏན་གྱི་ཆུ་མི་འབྱུང་ཟེར། དཔེར་ན་སྤོ་ལོའི་ནང་བཞིན་བྱས་ནས་རིལ་རིལ་དེ་འདྲ་ཅིག་ཡོད་པ་ཡིན་ན་ཆུ་ག་ཚོད་བླུགས་ནའི་དེ་ནི་ཆུ་རྒྱག་རོགས་བྱེད་ཀྱི་མ་རེད་བ། ང་རྒྱལ་ཟེར་མཁན་དེ་དེ་དང་གཅིག་པ་རེད། སྤོ་ལོའི་ནང་བཞིན་རིལ་རིལ་ཆགས་ཀྱི། ཡོན་ཏན་སྣ་ཁ་ཅིག་རྒྱག་གི་མ་རེད། རྒྱལ་བ་འབྲོམ་སྟོན་པ་གིས་དེ་གསུངས་པ་རེད། ང་རྒྱལ་གྱི་གོང་བུ་ལ་ཡོན་ཏན་གྱི་ཆུ་མི་འབྱུང་། དགེ་བཤེས་སྤྱན་སྔ་བ་གིས་སློབ་མ་ཚོར་བསྟན་ཡོད་རེད། སྲོད་ཀྱི་དུས་ན་རི་ཡི་རྩེ་མོ་གང་མཐོ་ས་དེ་ན་སྔོ་ལྗང་གི་འབྱུང་བ་འདུག་གོ། དམའ་ས་ན་འབྱུང་བ་འདུག། སློབ་མ་ཚོ་ལ་མིག་བསྟན་བྱས་ནས་ང་རང་ཚོ་སྲོད་ཁ་ཡི་དུས་ཟེར་ཏེ་ཟླ་བ་གཉིས་པ་གསུམ་པ་དེ་འདྲ་ཅིག་རེད། དེ་ཁོ་ལ་རིའི་ས་ཆ་མཐོ་ས་དེ་ན་ལ་སྔོན་པོ་དེ་སྔོན་ལ་ཆགས་ཀྱི་འདུག། དམའ་ས་དེ་ན་སྔོན་པོ་སྔོན་ལ་ཆགས་ཀྱི་འདུག། ང་རང་ཚོ་ད་ལྟ་ཧ་གོ་གི་རེད། དམའ་ས་དེ་སྔོན་ལ་ཆགས་འོང་གི་རེད་བ། རི་ག་ཚོད་དམའ་བ་ཡིན་ནའི་དེ་རྩྭ་སྔོན་ལ་སྐྱེ་གི་རེད་བ། འོ་ང་རྒྱལ་ཟེར་མཁན་དེ་དེ་དང་གཅིག་པ་རེད། ཡོན་ཏན་སྦྱང་སྙིང་འདོད་སོང་ན་དམའ་ས་བཟུང་དགོས་རེད། མཐོ་ས་དེ་བཅོས་མ་རེད། དམའ་ས་བཟུང་བ་ཡིན་ན་ཡོན་ཏན་ཚང་མ་ཐམས་ཅད་འཚང་ཁ་ཤིག་ཤིག་ཅིག་ཡོང་གི་རེད། མཐོ་ས་ལ་ཡར་བསྡད་པ་ཡིན་ན་ཡོན་ཏན་ཡོང་གི་མ་རེད། འོ་དེ་ག་རེ་ཟེར་དགོས་ན། ཕྱག་བདར་བ་ལྟ་བུ་ཟེར་ཟེར་མཁན་དེ་རེད། ཕྱག་བདར་བ་ལྟ་བུ་ཟེར། ཨ་ནི་ཁྱི་ལྟ་བུ་ཟེར། ཁྱི་ཟེར་མཁན་དེ་ཨ་ནི་ཧ་མ་བླ་མ་ཆེན་པོ་དེ་ཚོ་གི་གཟིམ་ཁྱི་ཟེར་ནི་མ་སྐུ་དྲག་དེ་ཚོ་གི་གཟིམ་ཁྱི་ཟེར་ནི་མ་དེ་ཚོ་བས་ཕར་ལྷོད་བྱས་ནས་ཆུང་ཆུང་ཁོ་ནས་ཕར་ལྷོད་བྱས་ནས་རྣལ་འབྱོར་མཁས་པ་ཞེ་པོ་བྱས། མིའི་སྦྱིན་བདག་དེ་གིས་སེམས་ནང་ག་རེ་དྲན་པ་གང་ག་ཤེས་འགྲོ་གི་འདུག་མ། སྦྱིན་བདག་དེས་ཁོང་ཁྲོ་འདྲ་ཞིག་ལངས་དེ་འདྲ་བྱས་པ་ཡིན་ན་ཁོ་རང་ཡང་རྣལ་འབྱོར་དེ་ལས་བལྟ་བྱས་ནས་ཁོང་ཁྲོ་མ་ཡིན་པ་དེ་བཙུགས་གོ་བསྡད་བྱས་ནས། ག་གེ་མ་བྱས་བྱས། ཁོང་ཁྲོ་ཞི་ཚར་ཚོད་ཡིན་སོང་ས་རྣམས་བྱས་ག་ལེ་ག་ལེ་སྔ་མ་གཡོ་གི་གཡོ་གི་བྱས་ནས་ཚུར་ཡོང་ཡ་དེ་འདྲ། འོ་དེ་འདྲ་བྱེད་དགོས་རེད་ཟེར། སློབ་མས་བླ་མ་ལ་ཨ་ནི་བྱ་བ་དེ་ལ་ལྟ་གི་ལྟ་གི་བྱས་ནས་མ་གཏོགས་སོ་སོ་རང་དབང་བྱས་བྱས་ནས་དབང་ཆེན་པོ་བྱས་ནས་ང་ལ་ཆོས་མདོ་སྔགས་གནང་རོགས་བྱེད་ཟེར་ནས་མ་གཏོགས། ང་ལ་ཆོས་གནང་རོགས་བྱེད་ཟེར། ང་ལ་དབང་གནང་རོགས་བྱེད་ཟེར་ནས་མ་དེ་འདྲ་བྱེད་རྒྱུ་ཡོད་མ་རེད་ཟེར། ཕ་ཇོ་བླ་མ་གི་རྣལ་འབྱོར་ལ་བྱེད་སྙིང་འདོད་པ་འདུག་མི་འདུག། ཨོ་དེ་འདྲ་བསམ་བློ་གཏོང་དགོས་རེད། དེ་ཡང་ཧ་མ་དགེ་བཤེས་པོ་ཏོ་བ་ཆེན་པོ་ནི་གསུང་རབ་ཀློག་བྱས་ནས་གསུང་རབ་ལ་མགོ་སྙོམས་ནས་བཞུགས་པའི་སྐབས་དུ་སློབ་མ་གཅིག་ང་མདོ་སྔགས་གནང་རོགས་བྱེད་ཟེར་ནས་བྱས་བྱས་ནས་དགེ་བཤེས་པས་ཁོང་ཁྲོ་ཁོང་ཁྲོ་ཟེར་བ་རེད། ད་ཞེ་པོ་ཅིག་ཀུན་སློང་ལངས་བྱས་ལམ་སང་ཡར་ལངས་ནས་མགྱོགས་པ་དེ་ཁྱེར་བྱས་ནས་ཁྱེར་དེད་བྱས་བྱས་ནས་ཐག་རིང་པོ་ཅིག་བར་དུ་དེད་བྱས་ཕེབས་འདུག། དགེ་བཤེས་པོ་ཏོ་བ་པས་གསུང་རབ་ལ་མགོ་འཁོར་ཐག་ཆོད་བྱས་ནས་དཔེ་ཆ་མང་པོ་ཅིག་ལ་དཔེ་གཟིགས་ཞིབ་གནང་བྱས་ནས་ཐོག་བཞུགས་ཏེ་མི་གཅིག་ངའི་སྐུ་ཁ་ཡོང་བྱས་ང་མདོ་སྔགས་གནང་རོགས་བྱེད་ཟེར་ཏེ། ཨ་དེ་འདྲ་བྱེད་ཀྱི་ཡོད་མ་རེད་ཟེར། ཨོ་དེ་ཁྱི་ལྟ་བུ་སེམས་ཟེར་དེ་རེད། ཨ་ནི་གྲུ་ལྟ་བུ་སེམས། གྲུ་ཟེར་དེ་ང་རང་ཚོ་ད་ལྟ་ཡར་ཀླུང་གཙང་པོ་ནང་གྲུ་གཏོང་གི་རེད་བ། གྲུ་བཏང་དེ་ཁོ་ལ་ཉི་མ་གཅིག་བརྒྱ་ཐམ་པ་ཕར་གཏོང་ཚུར་གཏོང་བྱས་ནས་གྲུ་དེ་ང་དཀའ་ལས་ཁག་སོང་ཟེར་ཡིན་ཙང་ཟེར་གི་མ་རེད་པ། མིས་དཀའ་ལས་མ་ཁག་ན་གྲུ་དེ་ང་ད་འགྲོ་གི་མེད། ང་ཐང་ཆད་སོང་ཟེར་དང་ང་གྲོད་ཁོག་ལྟོགས་སོང་ཟེར་ཙང་ཟེར་གི་མ་རེད་པ། འོ་དེ་ལྟ་བུ་བྱེད་དགོས་རེད། བླ་མའི་བྱ་བ་ལ་ནི་དང་པོའི་སྒོ་ནས་གཟིགས་བྱས་ནས་འགྲོ་འོང་ལ་སོགས་པ་ག་ཚོད་བྱུང་དགོས་བྱུང་སོང་ན་རང་གི་དོན་ཡིན་བསམ་བསམ་འདྲ་བྱས་མ་གཏོགས་ངོ་སོ་གཏོང་ཡ་དེ་དེ་འདྲ་བྱེད་རྒྱུ་ཡོད་མ་རེད། ཨ་མ་ཕུར་ལྕོག་ངག་དབང་བྱམས་པ། ཕུར་ལྕོག་ངག་དབང་བྱམས་པ་སེ་ར་ནང་དཔེ་ཆ་ལྟ་བྱས་ནས་འདུག་སེ་བཞུགས་པའི་སྐོར་ལ་ཆོས་ར་གྲོལ་ཚར་ད་ག་ལམ་སང་ནི་མེ་ཤིང་ཡན་ཆད་ནས་ཁྱེར་བྱས་ནས་རྡོ་དྲིལ་ཁྱེར་བྱས་ནས་ཡ་གི་རི་སྐོར་ཡར་འཛེགས་ནས་རི་མཐོ་པོ་ཞེ་དྲག་ཡོད་རེད། སྒྲུབ་ཁང་དགེ་ལེགས་རྒྱ་མཚོའི་སྐུ་མདུན་ལ་ནི་མེ་ཤིང་སྐྱེལ་ཡ་འདྲ་མི་དང་བསུ་བ་བསུ་ཆ་སྐྱེལ་ཡ་འདྲ་མི་དང་སོ་སོ་རྟག་པར་ཞིག་ཕེབས་ཡོད་རེད། ཉི་མ་གཅིག་ལྕི་བ་རྡོ་དྲིལ་ཆ་ཚང་ཅིག་ཁྱེར་བྱས་ནས། ཆ་ཚང་ཅིག་ཁྱེར་བྱས་ནས་རི་དེ་ཡར་འཛེགས་ནས་རྔུལ་ནག་ཙི་ཙི་བྱས་ཏོག་ཙམ་ཕེབས་བྱས་ནས་སྒྲུབ་ཁང་དགེ་ལེགས་རྒྱ་མཚོའི་སྐུ་མདུན་སླེབས་ཏེ། སྒྲུབ་ཁང་དགེ་ལེགས་རྒྱ་མཚོ་དེ་ནི་བྱ་བྲལ་གྱི་རྣལ་འབྱོར་པ་ཡིན་ས་ག་གེ་ཡང་མ་རེད་པ། ནང་ཆོས་དཀར་པོ་ལ་དེ་འདྲ་མངོན་པར་བརྗོད་བཞག་གི་ཅིག་ཡིན་པ་རེད། འོ་དེ་ནི་ཁོང་ཞེ་དྲག་ཐང་ཆད་ནས་དཀའ་ལས་ཞེ་དྲག་ཁག་ཡིན་ས་ནང་ཆོས་དཀར་པོ་ལ་དེ་འདྲ་གསོལ་རས་གནང་བྱས་ནས་དེ་འཐུང་ཤིག་ཟེར་ལབ་ནས། ལམ་སང་ཁ་ཡི་སྐམ་པོ་ཞེ་དྲག་ཡིན་ས་དེ་འཐུང་བཞག་ཡིན་པ་རེད། དེ་མངོན་པར་བརྗོད་བཞག་གི་ང་རང་ཚོ་ཡིན་ན་འཐུང་གི་མ་རེད་པ། ཇ་ཁུ་ལས་ནི་མངོན་བརྗོད་བཞག་གི་དེ་རེད། གཉིས་པ་གཉིས་པ་བྱས། ཨ་དེ་འཐུང་ཚར་ད་ག་ཨ་ནི་ཡོན་ཏན་ཡོངས་སུ་རྫོགས་པ་གང་ག་འཁྲུངས་ཀྱི་བླ་མས་བྱིན་གྱིས་བརླབས་ནས་ཡོན་ཏན་གང་ག་སློབ་མི་དགོས་བྱས་ནས་གང་ག་འཁྲུངས་པ་རེད། ཨ་དེ་འདྲ་ཨ་ནི་ག་རེ་ཟེར་དགོས་ཡིན་ན་གྲུ་ལྟ་བུ་སེམས་ཟེར་དེ་བླ་མའི་བྱ་བ་ལ་ཡར་འགྲོ་མར་འགྲོ་དཀའ་ལས་ག་ཚོད་རྒྱག་གི་འདུག་ན་ཡང་ནི་དགའ་བཞིན་སྤྲོ་བཞིན་པའི་སྒོ་ནས་ནི་བྱེད་དགོས་རེད་ཟེར། ཨོ་ཏོ་སེ་སེམས་དགུ་ཟེར་དེ་ཉིན་གཉིས་པ་བྱེད་ཀྱི་ཡིན་ན་དེ་ཡང་ང་རང་ཚོ་སྒོམ་རྒྱག་དགོས་ཡ་འདྲ་མི་དང་། མཆོད་པ་མཆོད་མེ་ཕུལ་གྱི་འདོན་པ་འདོན་དགོས་ཡ་འདྲ་མི་དང་སེམས་ལ་ངེས་བསྡད་ནི་འགྲིག་བ། སེམས་ལ་ངེས་ནས་ལག་ལེན་ལ་འཁེལ་གྱི་རེད་དེ། དེ་ཤི་གདུང་བ། དེ་ནས་ཡ་གྲངས་ཀ་རྒྱག་གི་ཡིན་ད་ཁྱེད་རང་ཚོ་ཡག་པོ་ཅིག་ངེས་པ་བྱས་ཨ། བུ་མཛངས་པ་ལྟ་བུ་སེམས། གཉིས་པ་དེ་ཡིན་ན་རྡོ་རྗེ་ལྟ་བུ་སེམས། གསུམ་པ་དེ་ཡིན་ན་ས་ལྟ་བུ་སེམས། བཞི་པ་དེ་ཡིན་ན་ཁོར་ཡུག་གི་རི་ལྟ་བུ་སེམས། ལྔ་པ་དེ་ཡིན་ན་དེ་ནས་ག་རེ་ཡིན་ན། འཇིག་རྟེན་གྱི་བྲན་ལྟ་བུ་སེམས། དེ་ནས་དྲུག་པ་དེ་ཡིན་པ་ར། དྲུག་པ་དེ་ཡིན་ན་ཕྱག་མདའ་བ་ལྟ་བུ་སེམས། བདུན་པ་དེ་ཡིན་ན་ཨ་ནི་ཁྱི་ལྟ་བུ་སེམས། བརྒྱད་པ་དེ་ཡིན་ན་ག་རེ་ཡིན་ན་དེ་ནི་ང་བརྗེད་ཚར་ཟེར་ཡ་དེ་ད་གིན་ཅི་ཟེར་གྱི་ཡོད་པ་ག་རེ་ཟེར་སོང་། ཨོ་གྲུ་ལྟ་བུ་སེམས། ཨོ་ཏོ་སེ་བྱས་བྱས་ནས་སེམས་དགུ་ཡོད་རེད། སེམས་དགུ་དེ་ཅི་ཚང་མེད་མི་འདུག་ཅི་ཚང་ཡིན་མ་ཚང་ཡིན། ཚང་སོང་ཡིན། ཨོ་ཏོ་སེ་བྱས་བྱས་ནས་དེ་ཚོ་དྲངས་ཏེ་ཉིན་ཉིན་ཏག་ཏག་བྱས་ལམ་རིམ་ཆེན་མོ་ནང་ཡོད་རེད། ལམ་རིམ་ཆེན་མོ་བཤེས་གཉེན་བསྟེན་ཚུལ་སྐབས་དུ་སྡོང་པོ་བཀོད་པའི་མདོ་དྲང་གི་དྲང་གི་བྱས། ཨ་ནི་བཀའ་གདམས་པའི་དགེ་བའི་བཤེས་གཉེན་ཚོའི་ལོ་རྒྱུས་རེ་རེ་རེ་སྦྱར་བྱས་ནས། དེ་སེམས་རེ་རེ་ལས་ལོ་རྒྱུས་རེ་རེ་རེ་སྦྱར་བྱས་ནས་ལམ་རིམ་ཆེན་མོ་དུ་གསུངས་ཡོད་རེད། ཨོ་དེ་ཚོ་དྲངས་ཏེ་ཡག་པོ་ཅིག་ཉན་པ་ཡིན་ན་ཕན་ཐོགས་ཆེན་པོ་ཞེ་དྲག་ཡོང་གི་རེད། ད་བཤེས་གཉེན་བསྟེན་ཚུལ་སྐོར་དེ་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་ཟེར་དེ་བཞག་ད་རྩ་བ་དད་པ་སྦྱོང་བ་ཟེར། བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་ཟེར་དེ་རེད། བསམ་པས་བསྟེན་ཚུལ་ཟེར་བསམ་པའི་སྒོ་ནས་ཨ་ནི་བླ་མ་ག་འདྲ་སེ་བསྟེན་དགོས་རེད་ཟེར། བསམ་པས་བསྟེན་ཚུལ་དེ་ལ་རྩ་བ་དད་པ་སྦྱོང་བ་དང་བཀའ་དྲིན་རྗེས་སུ་དྲན་པའི་གུས་པ་བསྐྱེད་པ་ཟེར་གཉིས་རེད་ས་བཅད། རྩ་བ་དད་པ་སྦྱོང་བ་ཟེར་མཁན་དེ་དད་པ་ཟེར་མཁན་དེ་སྤྱིར་བཏང་ནས་ཡོན་ཏན་ཐམས་ཅད་ཀྱི་རྩ་བ་དེ་དད་པ་རེད་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་གདམས་ངག་གནང་རོགས་གྱིས། ཨ་ཏི་ཤ་གདམས་ངག་གནང་རོགས་གྱིས་ཟེར་ཨ་ནི་ཇོ་བོ་རྗེ་ཧེ་ཧེ་ཟེར་གད་མོ་ཤོར་ཞིག་ལས། མན་ངག་བྱ་བ་དེ་དད་པ་ཡིན། དད་པ་དད་པ་དད་པ་གསུངས་འདུག་བ། དེ་ཡིན་ཙང་ཁྱོད་རང་དད་པ་ཡོད་ན་མན་ངག་ཡོང་གི་རེད། དད་པ་མེད་ན་མན་ངག་ཡོང་གི་མ་རེད་གསུངས་རེད། ས་དད་པ་སྔོན་འགྲོ་མ་ལྟར་བསྐྱེད་པ་དེ་ཟེར་དད་པ་དེ་ཡོན་ཏན་ཐམས་ཅད་ཀྱི་རྩ་བ་རེད། ཡོན་ཏན་ཐམས་ཅད་ཀྱི་རྩ་བ་རེད། དེའི་ནང་ནས་ད་ལྟ་དེ་བཤེས་གཉེན་ལ་དད་པའི་དད་པ་ཟེར་མཁན་དེ་ཡོན་ཏན་ཐམས་ཅད་ཀྱི་རྩ་བ་ཟེར་མཁན་དེ་རེད། དེ་རྩ་བ་དད་པ་སྦྱོང་བ་ཟེར་དད་པ་དེ་སྦྱོང་དགོས་རེད་བ། སྦྱང་བྱས་ནས་དད་པ་སྐྱེ་བཅུག་དགོས་རེད་བ། དེ་དད་པ་སྦྱོང་ཡ་དེ་ལ་ཨ་ནི་ས་བཅད་བཞི་ཡོད་རེད། ས་བཅད་བཞི། དེ་གོང་ཁ་ཉན་ཐུབ་པ་ཡིན་ན་རྩིས་ཁྲ་ཡིན་རེད། ད་ཉན་ཐུབ་ཀྱི་ཡོད་ཀྱི་མ་རེད། བླ་མ་སངས་རྒྱས་སུ་བལྟ་དགོས་པའི་རྒྱུ་མཚན། བལྟ་ནུས་པའི་རྒྱུ་མཚན། ཇི་ལྟར་བལྟ་བའི་ཚུལ་ཟེར། དང་པོ་ས་བཅད་གསུམ་བྱས། བླ་མ་སངས་རྒྱས་སུ་བལྟ་དགོས་ཀྱི་རེད། བལྟ་དགོས་ཡ་རྒྱུ་མཚན་ག་རེ་ཟེར། བླ་མ་སངས་རྒྱས་ཡིན་པ་འདུ་ཤེས་བྱས་པ་ཡིན་ན་སངས་རྒྱས་བྱེད་ལུགས་སྦྱོང་གི་རེད། བླ་མ་འདུ་ཤེས་བྱས་པ་ཡིན་ན་ཐ་མལ་པའི། ད་ནི་བླ་མ་ལས་བྱེད་ལུགས་ཆེ་རུ་ཆེ་རུ་འགྲོ་གི་རེད། དད་པ་མེད་ཅིང་བྱེད་བཟོད་མེད་ན། འཇམ་དཔལ་སྤྱན་རས་གཟིགས་དངོས་མཇལ་ཡང་། དེ་ཡི་དོན་དུ་ཅི་ཡང་མི་འགྱུར་གསུངས་པ་རེད། དེ་འདྲ་ཡིན་ཙང་དད་པ་མེད་མཁན་ཅིག་ཡིན་ན་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་དང་སྤྱན་རས་གཟིགས་དངོས་སུ་ཞལ་གཟིགས་པ་ཡིན་ན་ཡང་དེ་དོན་དག་ཅི་ཡང་ཡོང་མ་རེད་ཟེར། ཁོ་ལ་བརྟེན་ནས་སྡིག་པ་ཅིག་ཡོང་གི་རེད་མ་གཏོགས་དགེ་བ་ག་གེ་ཡོང་མ་རེད་ཟེར། དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་འཇིག་རྟེན་ནས་སངས་རྒྱས་དངོས་བྱས་ནས་བྱུང་བ་རེད་དེ། ཡིན་ནའང་མུ་སྟེགས་པའི་སྟོན་པ་དྲུག་ལ་སོགས་པ་དེ་ཚོ་ལ་སྡིག་པ་བསགས་ཡ་ཅིག་མ་གཏོགས་དགེ་བ་སྣ་ཁ་གཅིག་བསགས་ཐུབ་ཡོད་མ་རེད་པ། དགེ་བ་སྣ་ཁ་གཅིག་བསགས་མ་ཐུབ་པ་བྱས། དེ་བཞིན་གཤེགས་པ་ལ་འགྲན་ཟླ་སྐྱོན་བརྗོད་བྱས་ནས་བསྡད་དགོས་བྱུང་རེད་པ། དེ་སངས་རྒྱས་དངོས་འཇིག་རྟེན་ནས་བྱོན་པ་རེད་དེ། ཁོ་དད་པ་མེད་ཙང་སོ་སོ་ལ་ཁེ་རག་གི་ཚུལ་རྣམས་དེ་གྱང་ལུང་པ་གང་རག་ནས་ཕྱིན་པ་རེད་པ། དེ་ཡིན་ཙང་བླ་མ་སངས་རྒྱས་སུ་བལྟ་ཟེར་ཏེ་སངས་རྒྱས་ཀྱི་བྱིན་རླབས་ཀྱིས་རང་ཉིད་ལ་བྱུང་སྙིང་འདོད་པ་དང་སངས་རྒྱས་ཀྱི་བྱིན་རླབས་ཀྱིས་དགོས་ཀྱི་ཡོད་ན་བླ་མ་སངས་རྒྱས་སུ་བལྟ་དགོས་རེད། དཔེར་ན་ནི་ཁྱིའི་སོ་ལ་དགྲ་བཅོམ་པའི་ནི་མཚན་གྱི་འདུ་ཤེས་བཞག་བྱས་ནས་ཨ་མ་རྒད་པོ་ཅིག་ཡོད་དེ་དགྲ་བཅོམ་པའི་མཚན་ཡིན་བསམ་བསམ་འདྲ་མི་བྱས་ནས་གསོལ་བ་བཏབ། དེ་ལ་མཆོད་པ་ཕུལ། ཕྱག་འཚལ་དེ་འདྲ་བྱས་པ་ཡིན་ཙང་ཁྱིའི་སོ་དེ་ལ་ནི་བདུད་རྩི་འབེབས་སྦྱོང་བྱས་བྱས་ནས་བདུད་རྩི་སྦྱོང་ནས་འོད་ཟེར་དེ་ཚོ་འཕྲོ། བདུད་རྩི་སྦྱོང་བར་བ། ཁྱིའི་སོ་ལ་དེ་འདྲ་སྦྱོང་ཡ་རྩ་ནས་ཡོད་མ་རེད། ཁོ་ཁྱིའི་སོ་སྦྱོང་གི་མ་རེད། དད་པ་དེའི་དབང་གིས་ནི་ཁྱིའི་སོ་ཡིན་ནའི་ཁོ་ལ་བརྟེན་ནས་བདུད་རྩི་སྦྱོང་བ་དང་འོད་ཟེར་སྦྱོང་བ་དེ་འདྲ་བྱུང་བར་བ། དེ་འདྲ་ཡིན་ཙང་རང་གི་དད་པ་སྐྱོ་པོ་ཡིན་ན་དེ་རེད། དད་པ་མེད་པ་ཡིན་ན་སངས་རྒྱས་མངོན་དུ་བྱས་པ་ཡིན་ན་ནི་ཡོད་མ་རེད། དེ་འདྲ་ཡིན་ཙང་ནི་བླ་མ་སངས་རྒྱས་སུ་བལྟ་དགོས་ཟེར་དེ་དེ་རེད། བླ་མ་སངས་རྒྱས་སུ་བལྟ་དགོས་ཏེ། རང་ལ་ཁེ་འདོད་ལ་གྱོང་མི་འདོད་པའི་ཕྱིར་ཟེར་ན་འགྲིག་གི་རེད། རང་ཉིད་ཁེ་འདོད་དགོས་རེད། གྱོང་འདོད་དགོས་མ་རེད། དེ་གྱོང་མི་འདོད་པ་དང་ཁེ་འདོད་ཀྱི་ཡོད་ན་བླ་མ་སངས་རྒྱས་སུ་བལྟ་དགོས་རེད། བླ་མ་སངས་རྒྱས་སུ་བལྟ་བ་ཡིན་ན་རང་ལ་ཁེ་ཡོང་གི་རེད། གྱོང་ཡོང་གི་མ་རེད། བླ་མ་ཐ་མལ་པའི་འདུ་ཤེས་ལ་བྱས་པ་ཡིན་ན་ནི་རང་ལ་གྱོང་མ་གཏོགས་ཁེ་ཡོང་གི་མ་རེད། ད་དེ་འདྲ་བལྟ་དགོས་ཀྱི་ཡོད་རེད་ཟེར། བལྟས་པ་ཡིན་ན་ཕན་ཡོན་དེ་འདྲ་ཡོད་པ་དེ་ཧ་གོ་གི་འདུག་ཡིན་ནའི་བལྟ་ནུས་ཀྱི་ཨེ་ཡོད། སངས་རྒྱས་ཟེར་མཁན་དེ་མཚན་བཟང་གིས་སྤྲས་པ། མཚན་བཟང་32་དང་དཔེ་བྱད་བཟང་པོ་80་གིས་སྤྲས་པ། ཇི་ལྟ་ཇི་སྙེད་ཀྱི་ཆོས་ཐམས་ཅད་མངོན་སུམ་དུ་གཟིགས་དེ་གིས་དེ་འདྲ་ཅིག་ཡོད་རེད། མངོན་ཤེས་དང་རྫུ་འཕྲུལ་བསམ་གྱིས་མི་ཁྱབ་པ། ང་ཡི་བླ་མ་ལ་ནི་དེ་འདྲ་མི་འདུག་ཐ་མལ་པ་ཅིག་མ་གཏོགས་མི་འདུག་ཟེར་ན། མི་འདུག་ཟེར་ན་དེ་བལྟ་ནུས་ཀྱི་རེད་ཟེར། ད་ལྟ་གོམས་པ་མེད་དབང་གིས་ང་ཚོ་མ་བལྟ་རེད་མ་གཏོགས་གོམས་པའི་དབང་གིས་བལྟ་གི་ཡིན་ན་བལྟ་ནུས་ཀྱི་རེད། བལྟ་ནུས་ཡས་དེ་རྒྱུ་མཚན་ག་རེ་རེད་ཟེར་ན་ཡོན་ཏན་ཆ་ནས་རྐྱང་རྐྱང་བལྟས་པ་ཡིན་ན་ནམ་ཞིག་ཡིན་ཟེར་ན་ཡོན་ཏན་རྐྱང་རྐྱང་མ་གཏོགས་སྐྱོན་རྩ་ནས་མཐོང་གི་མ་རེད། སྐྱོན་མཐོང་གི་མ་རེད། དེ་རེད་རེད་བ། ང་ཚོ་ཡོན་ཏན་སྒོ་ནས་བལྟས་པ་ཡིན་ན་ཨ་ནི་སོ་སོའི་དགའ་པོ་ཉེ་པོ་སོ་སོ་གི་ཕ་མ་སྤུན་ཀྱག་དེ་འདྲ་ཡོན་ཏན་སྒོ་ནས་བལྟས་པ་ཡིན་ཙང་སྐྱོན་རྩ་ནས་མཐོང་གི་མི་འདུག་བ། ཡོན་ཏན་རྐྱང་རྐྱང་། རང་ཉིད་ལ་བྱེད་ཀྱི་ཡིན་ན་རང་ཉིད་བས་སྐྱོན་གྱི་གོང་བུ་རེད་དེ་བ་རེད། སྐྱོན་མ་མཐོང་བ་བྱས་སོ་སོ་ང་ཡག་པོ་ཡིན་མིན་འདུག་ཅག་རེད། ཁོ་ཡིས་ང་ལ་ཅིག་བྱས་སོང་གཉིས་བྱས་སོང་ཁོ་ཡིས་འགྲིག་མ་སོང་ཟེར་མ་གཏོགས་ང་འགྲིག་མ་སོང་ཟེར་མཁན་ཞེ་དྲག་མི་འདུག་བ། དེ་ག་རེ་རེད་ཟེར་ན་རང་ལ་ཡོན་ཏན་ཆ་ནས་བལྟས་པ་ཡིན་ཙང་ཨ་ནི་ནོར་བ་རེད་བ། དེ་འདྲ་བྱུང་བ་རེད་བ། ཡོན་ཏན་རྐྱང་རྐྱང་ཆ་ནས་འོ་དེ་སུ་བྱ་བ་རེད། ད་ནང་ཡིད་ཀྱི་ནི། སྐྱོན་མཐོང་ཡས་ཀྱི་བློ་ཟེར་མཁན་དེ་རང་གི་བསམ་པའི་སྒོ་ནས་ཕར་དགག་ཡས་ཅིག་ཡོད་པ་ཅིག་རེད། བསམ་པའི་སྒོ་ནས་ཕར་བཀག་གི་ཡིན་ན་བཀག་རྒྱུ་ཡོད་པ་ཅིག་རེད། སྐྱོན་ཟེར་མཁན་དེ་ག་རེ་རེད་ཟེར་ན་བླ་མས་ཆེད་མངགས་བྱས་ནས་རང་འདུལ་བའི་ཆེད་དུ་ནི་སྐྱོན་གྱི་གོང་བུ་ཅིག་མ་བསྟན་ངེས་པ་ཁྱོན་ནས་ཡོད་མ་རེད། སངས་རྒྱས་ཤཱཀྱ་ཐུབ་པ་ནི་བྲམ་ཟེ་ཆུ་བོ་མི་འདུག་པ་འདུལ་བའི་ཆེད་དུ་བྲམ་ཟེ་ཆུ་བོ་མི་འདུག་པའི་རྣམ་པ་བསྟན་བྱས་ནས་ཕེབས་པ་རེད་བ། བྲམ་ཟེ་ཆུ་བོ་མི་འདུག་པ་ཟེར་མཁན་དེ། ལུས་ལ་སྐྱོན་རྣམ་པ་18་ཡོད་མཁན། ཤ་ཁྲག་པས་མཐོང་རུང་ད་ག་མི་གང་ག་ཁོང་ཁྲོ་ཟ་དགོས་མཁན། འཁྲིས་ལ་ཡོང་རུང་ད་ག་མི་གང་ག་ཁོང་ཁྲོ་ཟ་དགོས་མཁན། མི་འཁྲིས་ལ་ཁྱོན་ནས་ཡོང་མ་བཅུག་ཅེས་ཁོ་ལ་ཉེས་རྡུང་གཏོང་མཁན་ཅིག་མ་གཏོགས་ཡོད་མ་རེད། ཁོ་ས་ཁྱོན་ནས་མེད་པ་ཆགས་ནས། ནམ་ཞིག་ཚེ་ན་ཁོ་གྲོང་ཁྱེར་ནང་ཁྱོན་ནས་འགྲོ་ས་མེད་ཅེས་ལྟོ་མ་རག་ཅེས། ཨ་ནི་ནགས་གསེབ་ལ་གབ་དེ་ནས། ནགས་གསེབ་ལ་གབ་བྱས་ནས་མཚན་ནག་གུང་མ་མཐོང་དེ་ཨ་ནི། མཚན་ནག་གུང་ནག་པོ་ཆགས་ནས་མ་མཐོང་དེ་ཨ་ནི་ཁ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 ་ཅིག་ལྟོ་སློང་ག་འགྲོ། ཉི་མའི་གུང་རེ་དེ་མི་མཐོང་ཚར་སོང་ན་ཨ་ནི་ཕར་གབ་བྱས་ནས་བྲག་གསེབ་དང་ནགས་གསེབ་དང་དེ་འདྲ་ལ་གབ་བྱས་བསྡད་དེ་ཁྱེད་ཀྱིས། འོ་དེ་འདྲ་ཅིག་ཡོད་རེད། དེ་འདྲ་ཅིག་ཡོད་དེ་ཨ་ནི་ཁོ་གྲོགས་མེད་གཅིག་པུ་རེད་བ། ཁོ་རང་མི་གཅིག་པུ་མ་གཏོགས་ཡོད་མ་རེད་བ། ཁོ་ཐབས་སྐྱོ་པོ་ཞེ་པོ་ཅིག་རེད་བ་ད། མི་དང་ཁྱོན་ནས་མ་འདྲེས་ཀྱི་མི་གྲལ་ནས་ཕུད་པ་རེད་བ། སངས་རྒྱས་ཀྱི་ཐུགས་རྗེ་གིས་བློས་མ་བཏང་བ་ཅིག་བྱས་ནས་བྲམ་ཟེ་ཆུ་བོ་འདུལ་ག་ཕེབས་དུས་སྐབས་ལ་སངས་རྒྱས་རྣམ་པ་བསྟན་ནས་ཕེབས་པ་ཡིན་ན་ཁོ་ལ་ག་གེ་ཕན་ཐོགས་ཀྱི་མ་རེད། ཁོས་འདུལ་ཐུབ་ཀྱི་མ་རེད། ད་བྲམ་ཟེ་ཆུ་བོ་མི་འདུག་པ་ཁོ་རང་རང་ལས་སྐྱོ་ཟིག་ཅིག་རྣམ་པ་བསྟན་བྱས་ནས། ཁོ་རང་རང་སྐྱོན་18་ཡོད་རེད་བ། དེ་ལས་དེ་བཞིན་གཤེགས་པའི་སྐུ་དེ་བས་དེ་ལས་ཀྱང་བསྡུས་ཟིག་ཅིག་མི་སྐྱོ་པོ་སྐྱོ་པོ་ཅིག་རྣམ་པ་བསྟན་བྱས་ནས་ཕེབས་བྱས་ནས། ཁོ་མི་མཐོང་རུང་ད་ག་བྲོས་འགྲོ་གི་རེད། མི་སུ་མཐོང་པ་ཡིན་ན་ཁོ་བྲོས་འགྲོ་གི་རེད། བྲོས་མ་འགྲོ་ན་ཁོ་ཡིན་མི་ཉེས་རྡུང་གཏོང་གི་རེད། མཐོང་རུང་ད་ག་མི་ཉེས་རྡུང་གཏོང་གི་རེད། ཁ་ཤས་ཁ་ཤས་ང་རང་ཚོ་དོན་མེད་ཉེས་རྡུང་གཏོང་དོན་མེད་མི་ལ་ཁོང་ཁྲོ་ཟ་དགོས་མཁན་དེ་འདྲ་ཡོང་བ། འོ་དེ་འདྲ་བྱས་བྱས་ནས་འཁྲིས་ལ་མི་གཅིག་འཁོར་ས་ཡོད་མ་རེད། མི་མཐོང་རུང་ད་ག་བྲོས་འགྲོ་གི་རེད། སངས་རྒྱས་སྤྲུལ་པ་ཁོ་འདུལ་ག་འགྲོ་མཁན་དེ་ཡང་སངས་རྒྱས་སྤྲུལ་པ་དེ་ཁོ་ལས་སྐྱོ་བ་བྱས། ཁོ་མཐོང་དུས་བྲོས་ཁ་འགྲོ་ཁ་བྱས། བྲོས་ཁ་འགྲོ་ཁ་བྱས་ས་ཁོ་བློ་ཁོག་འདྲ་མོ་ཏོག་ཙམ་སྐྱེས་བྱས་ནས། འཇིག་རྟེན་གྱི་ཁམས་ན་ང་ལས་སྐྱོ་བ་ཅིག་ད་རྩ་ནས་མེད་བསམ་གྱི་འདུག་དུས་ང་ལས་སྐྱོ་ཟིག་བྱས་མི་ཅིག་ཡོད་པ་འདྲ་བསམ་ས་འདྲ་མོ་བྱས་བྱས་ནས། ཁོ་ང་རྒྱལ་འདྲ་མོ་ཅིག་ཏོག་ཙམ་སླེབས་པ་རེད་ད། ཏོག་ཙམ་དྲག་རུ་ཕྱིན་པ་རེད་ད། ཧ་མ་ལས། ང་ཡང་རིན་པོ་ཆེ་རག་གི་ཡོད་པ་རེད་བསམ་ས་འདྲ་མོ་བྱས་ནས། ཁོ་གཉིས་གཉིས་པོ་དེ་གཅིག་གཅིག་ལ་བྲོས་ཁ་བྱས། གཅིག་གཅིག་ལ་ཞེད་ཁ་བྱས། ཨ་ཏོ་བསྡད་བྱས་ནས་ག་ལེ་ག་ལེ་ཅིག་སྐད་ཆ་བཤད་ནས་ཁོ་གཉིས་ང་གཉིས་གཉིས་གཅིག་པ་རེད་ཤག་ཟེར། ང་གཉིས་གཉིས་ཀ་ཐབས་སྐྱོ་པོ་མི་དང་མི་འགྲིག་པ་ལྟོ་མ་རག་ད་སྐྱོ་པོ་རེད་ཤག་ཟེར་ནས། གྲོགས་པོ་འདྲ་མོ་བྱས་བྱས་ནས། ལྟོ་ཟ་དུས་མཉམ་དུ་ཟ། ལྟོ་སློང་ཁ་འགྲོ་དུས་མཚན་ནག་གུང་ཁ་ཁ་ཅིག་མཉམ་དུ་འགྲོ། ཉི་མའི་གུང་རི་གསེབ་ལ་གབ། དེ་ན་བསྡད་ནས། དེ་འདྲ་དེ་ཨ་ནི་སངས་རྒྱས་སྤྲུལ་པ་དེ་ཡིན་ན་ཁོ་སྤྲུལ་པ་རེད་མ་གཏོགས་ངོ་མ་མ་རེད་བ། དེ་ཡིན་ཙང་སྐད་ཆ་བཤད་སྟངས་ཁོ་རང་རང་གི་སྐད་ཆ་བཤད་སྟངས་ཡིན་དགོས་ནས་ཆོས་ཀྱི་བསླབ་བྱ་རྐྱང་རྐྱང་སྒོ་ནས་སྐད་ཆ་བཤད་བྱས་ནས་ཨ་ནི་ཁོ་ཡི་ལས་འབྲས་དེ་ཚོ་སྦྱང་རུ་བཅུག་ནས་ག་ལེ་ག་ལེ་སྦྱང་རུ་བཅུག་དར་དར་དར་འགྲོ་ནས་ཁོ་ལས་དག་པ་བྱེད་བྱས་ནས་ཏོག་ཙམ་ཅིག་ཡར་འགྲོ་དུས་ཁོ་ལ་ཨ་ནི་ཁོའི་ལུས་དེ་ཡར་ཡར་ཡར་ཕྱིན། དགའ་རོགས་ཀྱི་ཡོན་ཏན་ཅི་ཚར་སོང་ན་ཨ་ནི་གཞི་ནས་སངས་རྒྱས་རང་གི་རྣམ་པ་བསྟན་བྱས་ནས་ཆོས་བསྟན་ནས་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་རེད། དགྲ་བཅོམ་པའི་གོ་འཕང་ཐོབ་རེད། དེ་ལ་བྲམ་ཟེ་སྤྱི་བོ་མི་སྡུག་པ་དེ་འདྲ་ཞིག་འདུག་དགོས་བྱུང་སོང་ན་སངས་རྒྱས་ཁོ་རང་སྐུ་མངོན་སུམ་དུ་བསྟན་བྱས་ནས་ཁོ་ལ་ཕན་ཐོགས་ཡོད་མ་རེད་པ། ཁོ་དང་འདྲ་བ་ཅིག་རྣམ་པ་བསྟན་ནས་ཕེབས་པ་ཡིན་ན་ཁོ་ལ་ཕན་ཐོགས་ཆེ་བྱུང་དགོས་རེད་པ། ང་རང་ཚོ་ལ་ད་ནང་བཞིན་བྱས་ནས་བླ་མ་སངས་རྒྱས་དངོས་སུ་རྣམ་པ་བསྟན་ནས་ཡོང་དུས་ང་ཚོ་ལ་ཕན་ཐོགས་ག་གེ་ཡོད་མ་རེད། ག་གེ་ང་ཚོ་མཇལ་རོགས་བྱེད་མ་རེད། གལ་སྲིད་མཇལ་བའི་དབང་དུ་དུས་ལ་ང་ཚོ་ཡི་དོན་སྒྲུབ་ཐུབ་ཀྱི་མ་རེད། སངས་རྒྱས་དེ་ག་ཡིན་ན་ཐ་མལ་པའི་རྣམ་པ་བསྟན་ནས་ང་རང་ཚོ་ལ་དོན་བྱེད་ཁ་ཡོང་པ་ཡིན་ན་དངོས་གནས་དྲང་གནས་ཕན་གྱི་རེད། ཨོ་དེ་ཡིན་ཙང་ཨ་ནི་བླ་མ་སངས་རྒྱས་སུ་བལྟ་མ་བལྟ་ཟེར་དེ་སོ་སོ་འདུ་ཤེས་སྒོ་ནས་བསམ་བློའི་སྒོ་ནས་བཟོ་རྒྱུ་རེད། བསམ་བློའི་སྒོ་ནས་བཟོ་གི་ཡིན་ན་བལྟ་ནུས་ཀྱི་ཏན་ཏན་ཡོང་གི་རེད། བླ་མའི་སྐྱོན་དེ་དེ་དང་དེ་ལྟ་བུ་མཐོང་བ་དེ་ཡིན་ན་ཕྱི་ནང་ནས་རང་འདུལ་བའི་ཆེད་དུ་ཕྱི་ནང་ནས་བསྟན་པ་ཅིག་རེད། ཁོ་རང་རང་ལ་སྐྱོན་དེ་ལྟ་བུ་ཡོང་བ་མ་རེད། ང་འདུལ་བའི་ཆེད་དུ་ཨ་ནི་ང་དང་འདྲ་བ་བྱས། སྐྱོན་གྱི་གོང་བུ་གཅིག་རྣམ་པ་བསྟན་ནས་ཕེབས་པ་རེད་བསམ་བསམ་རམ་བྱས་པ་ཡིན་ན་ཨ་ནི་བླ་མ་སངས་རྒྱས་སུ་བལྟ་མི་ནུས་ག་གེ་མི་འདུག་བ། བལྟ་ནུས་ཀྱི་འདུག་བ། འོ་བལྟ་ནུས་པའི་རྒྱུ་མཚན་ཟེར་དེ་རེད། ད་ཇི་ལྟར་བལྟ་བའི་ཚུལ་ཟེར་ག་འདྲ་ཟེར་བལྟ་དགོས་རེད་ཟེར་ན་དེ་ནི་རྒྱུ་མཚན་བཞིའི་སྒོ་ནས་བལྟ་དགོས། བླ་མ་སངས་རྒྱས་ཡིན་པ་རྒྱལ་བ་རྡོ་རྗེ་འཆང་གིས་བཞེད་པ། རྒྱལ་བ་རྡོ་རྗེ་འཆང་བླ་མ་སངས་རྒྱས་ཡིན་ཟེར་ན་ཡང་ནས་ཡང་དུ་རྒྱུད་སྡེ་དུ་མ་ནས་ཞལ་གྱིས་བཞེས་པ་རེད་བ། རྒྱུད་མང་པོ་ཅིག་ནས་ལ་ནི་རྒྱལ་བ་རྡོ་རྗེ་འཆང་ཁོ་རང་རང་བླ་མའི་ཐ་མལ་པའི་རྣམ་པ་བསྟན་ནས་ཕེབས་ཀྱི་ཡིན་ཟེར་ནས་ཡང་ནས་ཡང་དུ་གསུངས་པ་རེད་བ། དེ་ཡིན་ཙང་རྒྱལ་བ་རྡོ་རྗེ་འཆང་རྣམ་པ་ཡིན་པ་དེ་དེས་ཐག་ཆོད་འོ། རྒྱལ་བ་རྡོ་རྗེ་འཆང་གིས་གསུངས་པ་དེ་ང་རང་ཚོ་ཆ་བཞག་དགོས་རེད་བ། ང་ཚོ་གིས་མཐོང་བསྡད་མཁན་དེ་ཡིན་ན་ང་ཚོ་མ་དག་པའི་དབང་གིས་འདྲ་མི་འདྲ་རྣམ་པ་སྣ་ཚོགས་ཀྱིས་མཐོང་གི་ཡོད་རེད། རྒྱལ་བ་རྡོ་རྗེ་འཆང་གིས་གསུངས་པ་དེ་ཡིན་ན་རྫུན་བཤད་ཀྱི་མ་རེད་བ། ངོ་མ་རེད་དེ་རེད་བ། ས་བླ་མ་སངས་རྒྱས་ཡིན་ས་རྒྱལ་བ་རྡོ་རྗེ་འཆང་གིས་གསུངས་པ་ཡིན་ས་ང་ཚོ་གིས་བལྟ་བསྡད་མཁན་དེ་ལ་རྒྱལ་བ་རྡོ་རྗེ་འཆང་གིས་གསུངས་པ་དེ་དབང་ཆེ་གི་རེད་བ། ཨོ་དེ་གཅིག་རེད། ཨ་ནི་བླ་མ་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ཀྱི་བྱེད་པ་པོ་ཡིན་པ། སངས་རྒྱས་ཀྱི་ཕྲིན་ལས་ཇི་སྟེ་ཨ་ནི་སེམས་ཅན་གྱི་རྒྱུད་ལ་འཇུག་པར་བྱེད་པ་ལ་བླ་མ་ལ་བརྟེན་དགོས་མ་གཏོགས་བླ་མ་ལ་མ་བརྟེན་ན་སངས་རྒྱས་ཀྱི་ཕྲིན་ལས་རྒྱ་ཆེན་པོ་ཡིན་ནའི་སེམས་ཅན་ལ་འཇུག་ཐུབ་ཡ་ཁྱོན་ནས་ཡོད་མ་རེད། ཉི་མའི་འོད་ཟེར་དང་སངས་རྒྱས་ཀྱི་ཕྲིན་ལས་གཉིས་པོ་དེ་གཅིག་པ་རེད། ཉི་མའི་འོད་ཟེར་དེ་ག་ཚོད་ཚ་པོ་ཡིན་ནའི་ནི་མེ་ཤིང་དེ་དུ་ཕོག་དེ་ཀུན་ལ་མེ་འབར་གི་མི་འདུག་དེ་ལྟ་བ་ཙ་པ་ལ་དེ་ནི་ང་རང་ཚོ་མེ་ཤེལ་ཟེར་གྱི་འདུག་བ། དེ་བ་ཙ་པ་ལ་དེ་བཙུགས་པ་ཡིན་ན་ལམ་སང་མེ་འབར་འགྲོ་གི་འདུག་བ། འོ་དེ་བླ་མ་དང་མེ་ཤེལ་གཉིས་པོ་དེ་གཅིག་པ་རེད། བླ་མའི་བྱིན་རླབས་དེ་གདུལ་བྱ་ཡི་རྒྱུད་ལ་འཇུག་པར་བྱེད་པ་ལ། ག་རེ་ཟེར་སངས་རྒྱས་ཀྱི་ཕྲིན་ལས་དེ་གདུལ་བྱ་ཡི་རྒྱུད་ལ་འཇུག་པ་ལ་བླ་མ་ལ་རག་ལས་པ་རེད། དེ་འདྲ་ཡིན་ཙང་ནི་བླ་མ་སངས་རྒྱས་ཀྱི་སྤྲུལ་པ་ཡིན་པ་དེ་དེ་ཡང་ཤེས་ཡོད། དེ་ཙམ་གྱིས་མ་ཟད་དེང་སང་གི་དུས་སུ་སངས་རྒྱས་ཐམས་ཅད་ཀྱིས་རང་གི་དོན་མཛད་པ། སངས་རྒྱས་ཐམས་ཅད་རང་གི་དོན་མཛད་པ། དཔེར་ན་སངས་རྒྱས་ཕྱོགས་བཅུའི་སངས་རྒྱས་པའི་གྲངས་མེད་ཡོད་རེད་བ། སངས་རྒྱས་ཚང་ཆོས་ཀྱི་འཁོར་ལོ་སྐུ་མྱ་ངན་ལས་འདས་ནས་ད་ལྟ་འཇིག་རྟེན་གྱི་ཁམས་གཞན་དུ་ཕེབས་ཏེ་ཁྱེད་རྫ་སྟོད་ཡོད་རེད་བ། སངས་རྒྱས་གྲངས་ཀ་ཡོད་མ་རེད་བ། སངས་རྒྱས་ཐམས་ཅད་ང་རང་ཚོ་བློས་གཏོང་གི་མ་རེད་བ། སངས་རྒྱས་ང་རང་ཚོ་བློས་གཏོང་པ་ཡིན་ན་སངས་རྒྱས་དེ་ལྕགས་བཟོས་བཤད་པ་རེད་བ། དང་པོ་ཐུགས་བསྐྱེད་དེ་ང་ཚོ་ཡི་དོན་དུ་ཐུགས་བསྐྱེད་པ་རེད་བ། སངས་རྒྱས་ཐུགས་བསྐྱེད་དེ་ཀུན་ལ་ང་ཚོ་ཡི་དོན་དུ་ཐུགས་བསྐྱེད་པ་རེད། ང་ཚོ་ཡི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡིན། ང་ཚོ་ཡི་དོན་མཛད་ཀྱི་ཡིན། ང་ཚོ་སྡུག་བསྔལ་ལས་བྲལ་བར་བྱེད་ཀྱི་ཡིན་ཟེར་ནས་ཐུགས་བསྐྱེད་པ་རེད་བ། ཨ་ནི་སངས་རྒྱས་གོ་འཕང་ཐོབ་ཚར་སོང་ན་ང་ཚོ་བློས་བཏང་ཅིག་འདའ་བ་མ་བྱས་ན་སངས་རྒྱས་དེ་ལྕགས་བཟོས་ཚ་པོ་ཧྲིལ་པོ་ཅིག་ཆགས་འགྲོ་གི་རེད་བ། སངས་རྒྱས་དེ་སངས་རྒྱས་མ་ཡིན་པ་འགྱུར་འགྲོ་གི་རེད། སངས་རྒྱས་ཡིན་ན་ལྕགས་བཟོས་བཤད་ཀྱི་མ་རེད། དེ་འདྲ་ཡིན་ཙང་རང་དོན་མཐར་ཕྱིན་ཟེར་ན་གཞན་དོན་བྱེད་དགོས་རེད་བ། གཞན་དོན་བྱེད་དགོས་ས་སངས་རྒྱས་དཔེར་ན་རྒྱལ་བ་ཤཱཀྱ་ཐུབ་པ་དེ་ང་ཚོ་གི་དོན་དུ་ཐུགས་བསྐྱེད་པ་རེད། ང་ཚོ་ཡི་དོན་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་པ་རེད། ང་ཚོ་ཡི་དོན་དུ་མངོན་པར་རྫོགས་པར་སངས་རྒྱས་པ་རེད། སངས་རྒྱས་ཚར་ཟེར་ན་ང་ཚོ་ཡི་དོན་མ་བྱས་ཅིག་ཙུག་གུ་ཅིག་བཞུགས་མ་རེད་བ། ང་ཚོའི་དོན་བྱེད་དགོས། རྒྱལ་བ་ཤཱཀྱ་ཐུབ་པ་ང་ཚོའི་དོན་བྱེད་ན་ཨ་ནི་སངས་རྒྱས་ཐམས་ཅད་ང་ཚོའི་དོན་བྱེད་དགོས། གཅིག་པ་གཅིག་རྐྱང་རེད། ཕྱོགས་བཅུའི་སངས་རྒྱས་ཚང་མ་ཐམས་ཅད་ང་ཚོའི་དོན་བྱེད་དགོས། ད་དོན་བྱེད་དེ་ག་འདྲ་བྱེད་དགོས་རེད། དོན་བྱེད་དེ་ཀུན་ལ་མངོན་ཤེས་འདྲ་བཤད་རྫུ་འཕྲུལ་འདྲ་བསྟན་ནས་དེ་དོན་བྱེད་པ་རེད་པས་ཟེར་དེ་དོན་མ་རེད། དོན་བྱེད་པ་མ་རེད། དོན་བྱེད་ཟེར་དེ་མཐུ་དང་ལྡན་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བ་སྡུག་བསྔལ་ཕྱག་གིས་མི་སེལ་ལ། སྙིང་རྗེས་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་མཛད་ཟེར་དེ་ལྟ་བུ་དོན་བྱེད་ནི་མ་གཏོགས་སངས་རྒྱས་འཇིག་རྟེན་ན་བྱོན་ནས་དེ་མ་གཏོགས་དོན་བྱེད་ག་གེ་མེད་པ། གདུལ་བྱ་ལ་བླང་དོར་གྱི་གནས་བསྟན་བྱས་ནས་དེ་བྱེད་དེ་མ་བྱེད། དེ་བྱས་ན་ཁྱོད་རང་གནོད་ཀྱི་རེད། དེ་བྱས་ན་ཁྱོད་རང་ལ་ཕན་ཡོན་ཡོང་གི་རེད། དགེ་བ་བསགས་ཤོག་སྡིག་པ་སྤོངས་ཤོག་ཟེར། ཨོ་དེ་འདྲ་བྱས་བྱས་ནས་བསླབ་བྱ་བརྗོད་ནས་སེམས་ཅན་ལ་ཕན་ཐོགས་བྱེད་དགོས་རེད་མ་གཏོགས། དེ་མ་གཏོགས་གཞན་མ་ཅིག་བྱས་ནས་སེམས་ཅན་ལ་ཕན་ཐོགས་བྱེད་ག་གེ་ཡོད་མ་རེད་པ། མཛད་པ་སངས་རྒྱས་ཀྱི་མཛད་པ་12་བསྟན་ཡོད་རེད། མཛད་པ་ཡི་ནང་ནས་མཆོག་ཏུ་གྱུར་པ་དེ་གསུང་གི་མཛད་པ་ཟེར་གྱི་རེད་པ། ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ་ཟེར་གྱི་འདི་ད་གསུང་གི་མཛད་པ་དེ་མཆོག་ཏུ་གྱུར་པ་དེ་རེད་པ། ཨོ་དེ་འདྲ་ཡིན་ཙང་ནི་དེའི་མཛད་པ་དེ་སུས་མཛད་ཀྱི་འདུག་དཔེར་ན་རང་གི་ཀ་ཁ་སློབ་མཁན་དགེ་རྒན་ཅིག་ཡིན་པ་ཡིན་ན་ ཀ་ཁ་རང་གིས་ཐོག་མར་མི་ཤེས་ཏེ་ཀ་ཁ་ལ་རྨོངས་པའི་རྨོངས་པ་དེ་ཡོད་རེད་བ། རྨོངས་པ་དེ་སེལ་བའི་ཆེད་དུ་ནི་སོ་སོ་ལ་ཀ་ཁ་བསླབས་ནས་ཤེས་པ་ཡིན་ན་སངས་རྒྱས་མཛད་པ་དེ་དེས་མཛད་དགོས་རེད་བ། དེས་མཛད་ཀྱི་ཡོད་ཙང་ནི་རང་ལ་ལྟོས་ན་དེ་ངོ་མ་སངས་རྒྱས་ཀྱི་སྤྲུལ་པ་དེ་དེ་རེད་དེ་ཡོད། སྐལ་བཟང་འཇམ་དབྱངས་སྨོན་ལམ་གྱིས་གསུངས་ནང་བཞིན་དུ་ཚིག་དེ་ཡིན་གྱི་ཡོད་རེད། སྔོན་ཆད་ཀྱི་རྒྱལ་བ་སྲས་བཅས་རྣམས། དེ་དུས་ཀྱི་རང་གི་དོན་བྱེད་པ་ཟེར། ཁས་ལེན་ཙམ་མེད་པར་བསམ་ཤེས་ན། མཚན་ལྡན་གྱི་བླ་མའི་ཐང་དུ་བབས། འོ་དེ་ཚིག་དེ་བཟང་པོ་ཞེ་དྲག་འདུག་སྔོན་ཆད་ཀྱི་རྒྱལ་བ་སྲས་དང་བཅས་པ་རང་གི་དོན་བྱེད་ཀྱི་རེད་པས་ཟེར་ནས་སྐད་ཆ་དྲིས་ཟེར་ན། ང་དོན་བྱེད་ཀྱི་མ་རེད་ཟེར་ན་ཨ་ནི་རྣམ་རྟོག་ཟ་གི་རེད་བ། ང་སངས་རྒྱས་སུ་ཅིའི་བདག་པོ་མ་བྱེད་ཀྱི། བྱང་ཆུབ་སེམས་དཔའ་ཚོའི་བདག་པོ་མ་བྱེད་ཀྱི། ཅི་ཡང་ང་དོན་བྱེད་ཀྱི་མ་རེད་ཟེར་ན་ང་རང་ཚོ་རྣམ་རྟོག་ཟ་གི་རེད་བ། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ང་དོན་བྱེད་ཟེར་གི་རེད་བ། བྱེད་ཟེར་ཡིན་དེ་ཁ་ཙམ་ཚིག་ཙམ་མ་ཡིན་པ་ག་འདྲ་ཟེར་བྱེད་ཀྱི་འདུག་ད་དེ་སྐོར་ལ་ད་མཚན་ལྡན་གྱི་བླ་མ་དེ་མ་གཏོགས་རྙེད་ཡ་ཁྱོན་ནས་ཡོད་མ་རེད། ད་དེ་ས་བཅད་དེ་ཡིན་ན་ཞེ་དྲག་པའི་ཟབ་པོ་ཞེ་པོ་ཅིག་རེད། སྔོན་དུས་ཀྱི་རྒྱལ་བ་སྲས་བཅས་རྣམས། དེ་དུས་ཀྱི་རང་གི་དོན་བྱེད་པ་ཟེར། དེ་སོགས་རང་གི་དོན་བྱེད་ནི་བྱེད་ཀྱི་རེད་བ། ག་འདྲ་བྱེད་ཀྱི་རེད་ཟེར་ན་ཆོས་གསུངས་ནས་དོན་བྱེད་པ་མ་གཏོགས་གཞན་བྱེད་ཡ་ཡོད་མ་རེད་བ། ཁས་ལེན་ཙམ་མེད་པར་བསམ་ཤེས་ན་ཟེར། བསམ་བློ་ཅིག་གཏོང་ཤེས་པ་ཡིན་ན་མཚན་ལྡན་གྱི་བླ་མའི་ཐང་དུ་བབས། དེ་མ་གཏོགས་ཡོང་ཡ་ཡོད་མ་རེད། འོ་དེ་ས་བཅད་གསུམ་པ་དེ་བྱས། ཨ་ནི་རང་གི་སྣང་བ་ལ་ངེས་པ་མེད་པ་ཟེར། སྣང་བ་ལ་ངེས་པ་མེད་པ་ཟེར་ཡིན་དེ་ང་རང་ཚོ་མཐོང་ཚུལ་མི་འདྲ་བའི་ག་རེ་མཐོང་པ་ཡིན་ནའི་དེ་ལ་ཆ་བཞག་ཡོད་མ་རེད། མི་མཁྲིས་ནད་ཅན་དེ་ཚོ་ལ་ཨ་ནི་དཀར་པོ་གང་ག་སེར་པོ་མཐོང་འགྲོ་གི་རེད་བ། དང་ག་སེར་པོ་སྣང་བའི་དབང་ཤེས་ཟེར་ཡིན་ནི་ར་འདུག་བ། མི་མཁྲིས་པ་ན་ཚ་ཡོད་མཁན་དེ་ཚོ་ལ་ས་གཞི་ཐམས་ཅད་གང་ག་སེར་པོ་མཐོང་འགྲོ་གི། ཨ་ནི་བད་ཀན་ན་ཚ་ཡོད་མཁན་དེ་ཚོ་ལ་སྔོན་པོ་སྣང་། གངས་རི་སྔོན་པོ་སྣང་འགྲོ་གི་དེ་འདྲ། གངས་རི་ཇི་ལྟར་བྱེད་ཀྱི་ཡིན་ན་དཀར་པོ་རེད་བ། དཀར་པོ་རེད་དེ་ཁོ་ན་ཚ་ཡོང་མཁན་སྔོན་པོ་སྣང་འགྲོ་གི་དེ་འདྲ་ཡོད་རེད། ལི་ཤི་ཤ་ཡི་ཆུ་ཕོར་པ་གང་ལ་ཡང་ནི་ཡི་དྭགས་ཀྱི་རྣག་ཁྲག་ཕོར་པ་གང་འཐུང་བ་རེད། མི་གིས་ཆུ་འཐུང་བ་རེད། ལྷ་གིས་བདུད་རྩི་འཐུང་བ་རེད། ཙང་མཐོང་ཚུལ་མི་འདྲ་རྣམ་པ་སྣ་ཚོགས་ཡོད་རེད། དེ་ལ་ཆ་བཞག་ག་གེ་ཡོད་མ་རེད། ང་རང་ཚོ་ལས་ལྷག་ཟེར་ཅིག་བརྒྱ་འགྱུར་སྟོང་འགྱུར་ལས་ལྷག་ཟེར་ཅིག་འཕགས་པ་ཐོགས་མེད་ལ་རྒྱལ་བ་བྱམས་པ་མགོན་པོ་ཕྱིས་ཀྱིས་མཐོང་བ་རེད་མ་གཏོགས་རྒྱལ་བ་བྱམས་པ་མགོན་པོ་ཞལ་གཟིགས་ཡོད་མ་རེད། དང་པོ་ཞལ་གཟིགས་དེ་ཁྱི་རོ་ནི་རོ་དེ་ཁྱི་ཅིག་སྨན་ཁོག་རོ་དེ་ཁྱི་བ་དེ་འདྲ་ཅིག་མཐོང་བ་རེད། རྒྱལ་བ་བྱམས་པ་མགོན་པོ་དེ་འདྲ་ཅིག་མཐོང་བ་རེད་མ་ཟད་རྒྱལ་བ་བྱམས་པ་མགོན་པོ་ད་ལྟ་ང་རང་ཚོའི་སྐུ་བཞེངས་དེ་གི་དེ་འདྲ་ཅིག་མཐོང་ཡོད་མ་རེད། ཕྱིས་ཀྱིས་མ་གཏོགས་མཐོང་ཡོད་མ་རེད། ས་འཕགས་པ་ཐོགས་མེད་ལྟ་བུ་ཅིག་ད་ག་འདྲ་མི་ཅིག་བྱང་ཆུབ་སེམས་དཔའ་མཐོ་པོ་ད་ག་འདྲ་མི་ཅིག་རེད་དེ། འཕགས་པ་ཐོགས་མེད་ཨ་ནི་རྒྱལ་བ་བྱམས་པ་མགོན་པོ་ཞལ་གཟིགས་དེ་ཕྱིས་ཀྱིས་མ་མཐོང་མ་སོང་ན་ང་རང་ཚོ་ཨ་ནི་མིའི་རྣམ་པ་ལས་མཐོང་པ་དེ་ཚོ་དཔེ་སྐལ་བ་བཟང་པོ་ཞེ་དྲག་ཡིན་བསམ་བསམ་རྣམས་ཀྱིས་དྲན་ཡ་ཅིག་རེད་དེ། ད་ནང་བཞིན་ནི་སློབ་དཔོན་སངས་རྒྱས་ཡེ་ཤེས་ལ་སློབ་དཔོན་འཇམ་དཔལ་བཤེས་གཉེན་ཨ་ནི་གཞན་མུ་སྟེགས་ཀྱི་ཁྱིམ་པ་འོ་དེ་འདྲ་ཅིག་མཐོང་། འོ་དེ་འདྲ་མཐོང་བ་རེད་བ། ཨ་ནི་ནཱ་རོ་པ་ལ་གཏན་ལོག་པ་དེ་ཉ་གསོན་སྲེག་ཉ་གསོན་པོ་ཁོ་རང་རང་མེ་སྲེག་བཏང་ནས་ཟ་བསྡད་མཁན། འོ་དེ་འདྲ་ཅིག་མཐོང་བ་རེད་བ། ཨ་ནི་མི་གཞན་མ་ཚོ་དཔེར་ན་རྗེ་བཙུན་མི་ལ་ཡོད་དེ་སྐབས་ལ་མར་པ་ལོ་ཙཱ་བ་ལ་ཨ་ནི་ཁོང་ཁྲོ་ཚ་པོ། དེ་ནས་ཆོག་ཤེས་ཚ་པོ། རྒྱུ་ནོར་ལ་སེར་སྣ་ཚ་པོ། འོ་དེ་འདྲ་ཅིག་མ་གཏོགས་མཇལ་ཡོད་མ་རེད་པ། ད་ང་རང་ཚོ་མཐོང་ཚད་གང་ག་དཔེ་བདེན་དགོས་བྱུང་སོང་ན་དེ་ཚོ་ལས་དག་པ་དེ་ཚོ་ལས་དག་ག་མི་མཐོང་གི་རེད། ང་རང་ཚོ་ད་དེ་བས་ཀྱང་འདྲ་མི་འདྲ་དེ་མཐོང་གི་རེད་པ། དེ་ཡིན་ཙང་རང་གི་སྣང་བ་ལ་ངེས་པ་མེད་པ་ཟེར། འོ་ད་ཅི་ཨ་མ་ལི་ཡུལ་གྱི་དགེ་ཚུལ་གཉིས་ཟེར་མཁན་དེ། རྒྱལ་པོ་སྲོང་བཙན་སྒམ་པོ་འཕགས་པ་སྤྱན་རས་གཟིགས་དངོས་རེད་དེ། ང་འཕགས་པ་སྤྱན་རས་གཟིགས་དངོས་ཡིན། ང་ཡི་ཨ་ནི་མགོ་ཐོག་ལ་རྒྱལ་བ་འོད་དཔག་མེད་བཞུགས་ཡོད་ཟེར་ནས་མངོན་སུམ་དུ་ཕར་བལྟས་ཚེ་དགེ་ཚུལ་གཉིས་པོ་དེ་ཡིད་ཆེས་ཁྱོན་ནས་མ་བྱས་བྱས་ནས་ཞེད་སྣང་བྱས་ནས། ད་དེ་སྡིག་ཅན་གྱི་རྒྱལ་པོ་ཅིག་རེད་ཤག་ད་དེ་མི་བསད་མཁན་གྱི་རྒྱལ་པོ་ཅིག་རེད་ཤག་བསམ་ནས་ཞེད་བྱས་ནས་དངོས་གྲུབ་གང་ཡང་ག་གེ་བྱུང་ཡོད་མ་རེད་པ། འོ་དེ་ཚོ་བྱས་པ་རེད། དེ་འདྲ་ཡིན་ཙང་ང་རང་ཚོ་མཐོང་ཚུལ་ལ་འདྲ་མི་འདྲ་ག་རེ་མཐོང་པ་ཡིན་ནའི་ཡིད་བརྟན་ཡོད་མ་རེད། ང་རང་ཚོ་མཐོང་བ་དེ་ཡིན་ན་ལས་མ་དག་པའི་དབང་གིས་མཐོང་བ་རེད་མ་གཏོགས་ལས་དག་པའི་དབང་གིས་མཐོང་བ་ཅིག་མ་རེད་པ་དེ། དེ་འདྲ་ཡིན་ཙང་རང་གི་སྣང་བ་ལ་ངེས་པ་མེད་པ་ཟེར་དེ་ས་བཅད་བཞི་པོ་དེ་རྩ་བ་དད་པ་སྦྱོང་བའི་ཁུངས་དེ་རེད། དེ་ཙང་སྔ་མ་ལམ་རིམ་གྱི་ཁྲིད་རྒྱས་ཤིང་རྒྱས་པ་བྱས་པ་ཡིན་ན་ས་བཅད་རེ་རེ་ལ་ཉི་མ་རེ་རེ་ཙམ་བཤད་བྱས་ནས། ཉི་མ་རེ་རེ་ཙམ་ཅིག་བཤད་བྱས་ནས་ངེས་པ་མ་རྙེད་བར་དུ་བཤད་ཡས་དེ་འདྲ་རེད། ད་དེ་འདྲ་ང་རང་ཚོ་མི་དགོས་བྱས། རྩ་བ་དད་པ་སྦྱོང་བའི་ས་བཅད་བཞི་དེ་ཤེས་སོང་བ། བླ་མ་སངས་རྒྱས་ཡིན་པ་རྒྱལ་བ་རྡོ་རྗེ་འཆང་གིས་བཞེད་པ་ཟེར། བླ་མ་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ཀྱི་བྱེད་པ་པོ་ཡིན་པ། དེ་སངས་རྒྱས་དུས་སུ་སངས་རྒྱས་ཐམས་ཅད་ཀྱིས་རང་གི་དོན་མཛད་པ། རང་གི་སྣང་བ་ལ་ངེས་པ་མེད་པ་ཟེར་བ་དེ་བཞི་པོ་དེ་རེད། ད་བཀའ་དྲིན་རྗེས་སུ་དྲན་པའི་གུས་པ་བསྐྱེད་པ་ཟེར་ཏེ། བཀའ་དྲིན་རྗེས་སུ་དྲན་པའི་གུས་པ་བསྐྱེད་པ་ཟེར་ནི་ཆོས་གསུངས་པའི་བཀའ་དྲིན། ཟང་ཟིང་གི་ཁུར་དུ་བསྡུ་བའི་བཀའ་དྲིན། ཤེས་རྒྱུད་བྱིན་གྱིས་རློབ་པའི་བཀའ་དྲིན་ཟེར་བ་དེ་ཚོ་བཀའ་དྲིན་གསུམ་དྲན་དགོས་རེད། ཆོས་གསུངས་པའི་བཀའ་དྲིན་ཟེར་ཏེ་ང་རང་ཚོ་དཔེར་ན་སྔོན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ། དེ་ནས་དཀའ་བ་སྤྱད་པ་དེ་ཡིན་ཟེར་ན་ཆོས་ཚིགས་བཅད་གཅིག་གི་དོན་དུ་རང་གི་ལུས་སྲོག་ཚང་མ་དང་གི་ལུས་གཏོང་ཡ། དེ་ནས་ཆོས་ཚིགས་བཅད་གཅིག་གི་དོན་དུ་རང་གི་ལུས་ལ་མར་མེ་1000་བཙུགས་ཡ། ཆོས་ཚིགས་བཅད་གཅིག་གི་དོན་དུ་རང་གི་ལུས་ལ་ལྕགས་ཟམ་1000་བརྒྱབ་བྱས་ནས་ནི་ཆོས་གསན་དགོས་ཡ། དེ་འདྲ་དཀའ་ལས་བརྒྱབ་ཡ་དེ་འདྲ་བྱུང་བ་རེད་བ། སྐྱབས་མགོན་གྱི་ལོ་ཙཱ་བ་ནང་བཞིན་རྒྱ་གར་ནང་ཆོས་ཞུ་ག་འགྲོ་དུས་སྐབས་ལ་ནོར་ལོངས་སྤྱོད་ཚང་མ་ཐམས་ཅད་བློས་བཏང་། མཐའ་མཇུག་ད་གཟོད་རང་གི་སྲོག་དེ་བློས་བཏང་བྱས་ནས་སྲོག་དེ་ཚུར་མ་ཐར་བྱས་ནས་ཚད་པས་ཡང་ཤི། ཨ་ནི་དུག་སྦྲུལ་ལ་སོགས་པ་གཅན་གཟན་དང་དུག་སྦྲུལ་འཇིགས་སུ་རུང་བ་དེ་འདྲ་གིས་ཟས། དེ་འདྲ་བྱས་བྱས་ནས། དཀའ་ལས་ཞེ་དྲག་རྒྱག་དགོས་རེད་བ། དེ་འདྲ་བྱུང་མི་དགོས་པ་བྱས་ནས་ང་རང་ཚོ་དེ་འདྲ་ཡི་དཀའ་ལས་རྒྱག་མི་དགོས་པ་བྱས་ཆོས་ཐེག་པ་ཆེན་པོའི་ཆོས་དཔེ་སོ་སོ་རང་དོན་དུ་མཚོན་རྒྱུ་ཡོད་པ་དེ་བཀའ་དྲིན་ཆེན་པོ་ཡིན་བསམ་བསམ་ནས་དྲན་དགོས་ཡ། ཨ་ནི་ཤེས་རྒྱུད་བྱིན་གྱིས་རློབ་པའི་བཀའ་དྲིན་ཟེར་དེ་སོ་སོའི་རྒྱུད་ལ་ནི་དགེ་སེམས་སྣ་གཅིག་སྐྱེས་པ་དེ་ཡང་བླ་མས་བྱིན་གྱིས་རློབ་དགོས་རེད། བླ་མས་བྱིན་གྱིས་མ་རློབ་ན་ནི་དགེ་བ་སྣ་ཁ་གཅིག་སྐྱེ་ཡ་ཡོད་མ་རེད། ཟང་ཟིང་གིས་འཁོར་དུ་བསྡུ་བའི་བཀའ་དྲིན་ཟེར། ང་རང་ཚོ་ཟང་ཟིང་བྱུང་བ་དེ་སོ་སོ་རང་གིས་འཇོན་སོང་སོང་ནས་དྲན་གྱི་མེད་པ་རེད། བླ་མའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན།